ལགས་སོ། འཛམ་གླིང་ཡུལ་གྲུ་ཁག་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། གུས་ཕུར་བུ་དོན་གྲུབ་ཀྱིས་སྦེལ་ཇམ་ནས། ཨ་ནི་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་ཞེས་བྱས། ད་བོད་ཀྱི་ལོ་གསར་ཟེར་ཚར་བ་རེད། ཚང་མ་ཚར་བ་རེད། ད་ཡིན་ནའི་དེ་རིང་འདི་ལ་ཡ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས། བསྟན་འཛིན་ད་བོད་ཀྱི་སྙན་ངག་པ་ཟེར་ནས། ད་དབྱིན་ཇིའི་ཐོག་ནས་སྙན་ངག་པ་ཟེར་ནས་མི་འདུག་རྩོམ་པ་པོ་ཟེར་ནས་མི་འདུག་ཨ་ནི་ག་རེ་ཟ། ད་ཆབ་སྲིད་རང་བཙན་རྩོད་ལེན་པ་ཟེར་ནས་མི་འདུག་ཁོ་རང་གཅིག་ལྕོགས་ཡིན་པ། བསྟན་འཛིན་བརྩོན་འགྲུས་ལགས་ཀྱིས་རྡ་རམ་ས་ལ་ནས་བྱས་བྱས་རྒྱ་གར་རྒྱལ་ས་ལྡི་ལི་བར་དུ་ལ་ཡ་གོམ་བགྲོད་ཀྱི་ཆ་ད་ངོ་རྒོལ་དང་བརྒྱུད་བསྒྲགས་འདུག་བྱས་གནང་ནས། རྒྱ་ནག་གཅིག་གྱུར་ཟེར་བའི་གི། རྒྱ་ནག་གཅིག་གྱུར་སོགས་རེད་ད། One China Policy དེ་འགྱུར་བ་གཏང་དགོས་འདུག་ཟེར་བྱས། ད་ཅི་གཙོ་བོ་རྒྱ་གར་རང་ལ་རྒྱ་གར་གཞུང་ལ་དམིགས་པའི་ཞི་བའི་གོམ་བགྲོད་ཅིག་ངོ་བོ་ཆགས་འདུག་ད་འདི་དངོས་གནས་དྲང་གནས་བསྟན་འཛིན་བརྩོན་འགྲུས་ལགས་ལྟ་བུ་ཆ་བཞག་ན། ང་ཚོ་སློབ་གྲྭ་འགྲོ་བའི་སྒང་ནས་བསྟན་འཛིན་བརྩོན་འགྲུས་ལགས་བོད་ག་ལ་ཅིག་སོ་སོའི་གི་ཅིག་གི་ཤེས་ཡོན་སྦྱངས་པའི་གྲུབ་འབྲས་འདི་ལ་བརྟེན་ནས་ཅིག་སོ་སོའི་འཚོ་བ་སྐྱིད་ཐག་ཆོད་ཅིག་ལྷོད་ལྷོད་ཅིག་སྐྱེལ་ཡོད་པ་ཅིག་བློས་གཏོང་བྱས་ནས། བློས་གཏོང་བྱས་ནས་བོད་མི་རིགས་འདིའི་ཆེད་དུ་ཨ་ནི་ཅིག་འགྲན་ཟླ་བྲལ་བའི་གི་ཨ་ནི་ཆབ་སྲིད་རྩོད་ལེན་པ་ཅིག་ཆགས་བསྡད་ཡོད་རེད། ཆགས་བསྡད་ཤག་ད་ང་རང་གི་མཐོང་སྣང་ཡིན། ད་ཞིབ་ཞིབ་ཅིག་དེ་མ་ནས་ནས་གང་ལྟར་དེ་འདྲ་དེ་འདྲ་མཐོང་གི་འདུག་རྒྱ་གར་ཆ་བཞག་པ་ད་ང་རང་ཚོས་ཅིག་ཞིབ་ཞིབ་གི་སྦྱང་མྱོང་ཡོད་མ་རེད། ཞིབ་ཞིབ་སློབ་སྦྱོང་གི་ཡོད་མ་རེད། དེ་ལས་རྒྱ་གར་གི་ཅིག་ལོ་རྒྱུས་འདི་རབ་ལྟ་བ་ཡིན་ན་ལས། ད་མ་ཧཱ་ཏྨ་གྷན་དྷི་གཞོན་ནུ་ནས་ཆེ་དྲགས་ཡོད་ན་ཆུང་དྲགས་ཡོད་ན་གང་ལྟར་ཀྱང་ཅིག་གི་གོ་གནས་གང་ཡང་མེད་པའི་ཐོག་ནས། དཔོན་པོ་ཆེན་པོ་ཡོད་པའི་གོ་གནས་རིམ་པ་གང་ཡང་མེད་པའི་ཐོག་ནས། ཨ་ནི་སོ་སོའི་མི་རིགས་དང་སོ་སོའི་རྒྱལ་ཁབ་འདིའི་ཆེད་དུ་རྩོད་ལེན་གནང་མཁན་ཅིག་རེད་ཤག་བྱས་ཙང་ང་རང་ངོས་ནས་ཡིད་སྨོན་ཞེ་དྲག་ཡོད། སྦེལ་ཇམ་བོད་རིགས་ཚོགས་པའི་གི་ད་རྒྱུན་ལས་ནང་ལོགས་ནས་འདུག་སེ་བྱས་འབྲེལ་བ་བྱུང་ཤག་ཨ་ནི་ད་ནང་བཞིན་ང་ཚོ་ས་གནས་ལུང་རིང་ཞུ་བའི་གི་ལུང་རྟོགས་ལགས་བརྒྱུད་བྱས་འདུག་སེ་འབྲེལ་བ་བྱུང་ཤག་དེ་འདྲ་བྱས་བྱུང་གནང་ཤག་དཔེ་ཡག་པོ་བྱུང་སོང་བྱུང་ཤག་ཞུ་ཡ་ཡིན། ད་ཡིན་ནའི་ངས་དེ་ང་རང་སྒེར་གྱི་བསམ་ཚུལ་རང་ཡིན། ད་རེས་ཕྱི་ལོ་2021སྤྱི་ཟླ་2པའི་ཚེས་22རེད་པ། འོ་དེ་རེད། ཨ་ནི་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ད་ལྟའི་ཕྱག་ལས་གནང་བཞིན་པ་དེ་དཔེ་མི་སྲིད་ཀྱི་ཡག་པོ་འདུག་དེ་ལས་ཡིན་ནའི་འདི་ཅིག་རྒྱ་གར་གཅིག་པོ་རང་ཅིག་ལ་ཡ་ད་ལྟའི་སིག་ནེ་ཅར་ཀེམ་པེན་ལབ་ཞིག་འདུག་བ། པེ་ཊི་ཤན། འོ་འདི་རྒྱ་གར་གཞུང་གཅིག་པོ་རེད་ཤག་ད་འདི་ཅིག་ག་རེ་ཟེར་དགོས་རེད། ཅིག་འཛམ་བུ་གླིང་ཁྱོན་ཡོངས་ལ་ཁྱབ་པ་ཅིག་དཔེར་ན་རྒྱ་གར་གཞུང་གཅིག་པོ་ཅིག་ཡོད་དེ་ང་ཚོ་ད་ལྟ་སྦེལ་ཇམ་ནང་ལོགས་ལ་ཡ་ད་བཀྲམ་ཡག་གི་འདུག་སེ་བྱེད་ཀྱི་ཡོད། དེ་བོད་པ་གཅིག་པོ་ལ་མི་ཤོར་འགྲོ་ཡས་གང་ཡང་མི་འདུག་ཡིན་ནའི་སྦེལ་ཇམ་དང་ཡུ་རོབ་ཁྱོན་ཡོངས་ལ་ཡ་དཔེར་ན་ཡུ་རོབ་མནའ་འབྲེལ་མཐུན་ཚོགས་EUཟེར་བ་དེ་སྦེལ་ཇམ་ཡོད་རེད། ད་འདི་འདྲ་ལ་ཡ་མང་ཅིག་བརྒྱུད་སྤེལ་བྱས་ལ་ཡ། ཡུ་རོབ་མི་དང་འབྲེལ་བ་མེད་པ་ཡིན་ན་ཁོང་ཚོས་འདི་ལ་དོ་སྣང་བྱེད་ཀྱི་མི་འདུག་བྱས་ཙང་འདིའི་དོ་སྣང་བྱུང་ཡ་ཆེད་དུ་ཡུ་རོབ་མི་དང་འབྲེལ་བ་ཡུ་རོབ་མི་ལ་ཐད་ཀར་པེ་ཊི་ཤན་འདི་འདྲས་ཞུས་བཞིན་དུ་རྒྱང་ཡ་ཡིན་འདྲས་བཟོས་པ་ཡིན་ན། འདི་ཡང་ཅིག་ནུས་པ་ཆེན་པོ་ཞིག་ཐོན་གྱི་རེད། ཐོན་ས་རེད་བསམ་བསམ་ཞིག་དྲན་གྱི་འདུག་ད་འདི་བསྟན་འཛིན་བརྩོན་འགྲུས་ལགས་གསན་གྱི་ཡོད་ན། དེ་འདྲས་ཞིག་གནང་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན། ཡང་མི་གཞན་པ་ཁག་ཕར་ཚུར་ཅིག་བརྒྱུད་བྱས་ཕེབས་ཀྱི་ཡོད་ན་ད་ཅིག་དེ་འདྲས་བྱུང་བ་ཡིན་ན་དཔེ་མི་སྲིད་ཡག་པོ་འདུག་ཞུ་ཡ་ཡིན། ད་ང་རང་གི་བསམ་ཚུལ་ཡིན། ང་སྤྱིར་བཏང་གི་དེ་འདྲས་ཆབ་སྲིད་ཐོག་ལ་དེ་འདྲས་བསླབ་པ་སློབ་གཉེར་བྱས་ཤེས་ཀྱི་ཡོད་མཁན་མེད། རིག་གནས་དེ་འདྲས་གང་ཤེས་ཀྱི་མེད། ད་གང་ལྟར་ཅིག་ཞང་གོ་རབ་ཞིག་རེད། དེ་ལས་ང་རང་བསམ་ཚུལ་དེ་འདྲས་བྱུང་གི་འདུག་སྤྱིར་བཏང་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ཅིག་ཆབ་སྲིད་གོ་རྟོགས་མཁྱེན་རྒྱ་ཆེན་པོ་རེད། འདི་འདྲས་ཅིག་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་ཁྱབ་ཡ་འགྱོ་ཅིག་ད་ཨ་རི། ཁེ་ན་ཌ། ཨོ་སི་ཀྲོ་ལི་ཡ། ཡུ་རོབ། འདི་གའི་ཚང་མ་ལོ་ལ་ཡ་སོ་སོ་སོ་ཡིན་ན་འདྲ། ཚོ་མཉམ་དུ་ཡིན་ན་འདྲ། དེ་འདྲ་ཅིག་ སོ་སོའི་རྒྱལ་ཁབ་ལ་ཡང་པེ་ཊི་ཤན་འདུག་སེ་ཞུ་ཡ་འགྱོ་ཅིག་བཟོ་ཐུབ་པ་ཡིན་ན། དེ་རིང་གསུམ་བཅུའི་དུས་དྲན་ཁྱེད་རང་འདུག་སེ་ཕེབས་པའི་མཉམ་དུ་བྱས་བྱས་ཅིག་དུས་གཅིག་ལ་ཡ་ས་ཕྱོགས་ཁག་མང་པོ་ཅིག་ནས་ཕྱར་གྲུ་མཉམ་འདེགས་བྱུང་ཐུབ་འདུག་ཡོང་ཐུབ་འདུག་བསམ་གྱི་འདུག་འོ་དེ་དགོངས་པ་འཇགས་རོགས་གནང་། བྱུང་ན་མགྱོགས་ནས་མྱུར་དུ་གནང་ཐུབ་ན་ཡག་པོ་ཞེ་དྲག་འདུག་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ། བདག་གི་ཡིན།